ཨོ་ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་གི་ནང་ལ་དམིགས་བསལ་གྱི་ཞེ་པོ་གསར་པ་དེ་འདྲའི་ད་གང་ཡང་སྟོན་མེད་རོ། ད་daily vlog ཉི་མ་གཅིག་གི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ཁྱུག་ཅིག་སྟོན་དགོས་བསམ་སོང་། ད་ལྟ་ང་དེ་བྱས་ནས་མ་ད་ལྟ་བེ་ཇི་ནཱཐ་ལ་ཅིག་འགྲོ་དགོས་བསམ་སོང་། ག་ཅི་ལབ་པ་ཡིན་ན་ཨ་ནི་ཁ་སང་ད་ལྟ་ངའི་ག་ཅི་wife མོ་རང་ད་ལྟ་ཕོན་གསར་པ་རག་ཡོད་ར། ཨ་ནི་ང་མོ་ག་ཅི་ཕོན་ད་ལྟ་iPhone་8 Plus ད་ངའི་ག་ཅི་མི་ཚེ་ནང་ལོགས་ལ་iPhone ད་ཐེངས་མ་དང་པོ་བེད་སྤྱོད་བྱེད་ཀྱི་ཡོད་ལ་འདུག་གོ་ར། ད་iPhone ད་ནམ་རྒྱུན་ངའི་ག་ཅི་ཚང་མ་OnePlus རེད་ར། ད་iPhone ངེད་ཀྱིས་ད་ལྟ་ཉི་མ་བེད་སྤྱོད་བྱས་ནས་ཉི་མ་ལྔ་འགྲོ་སོང་ར། ཨ་ནི་ཡོད་ཡོད་བདེ་བོ་འདུག་ར། ཅིག་ག་ལ་བར་ད་ག་དེ་ལས་ཀ་བྱས་ནས་ཅིག་ཡོད་ར། ལམ་སང་བདེ་བོ། ངའི་ག་ཅི་ཕོན་ད་ལྟ་60 ངའི་ག་ཅི་OnePlus ཉི་མ་རྙིང་པ་60ཇོ་འདི་ད་ལྟ་ད་ཕལ་ཆེར་ལོ་ག་རུ་འགྲོ་བར་ད་ལོ་ལྔ་དྲུག་ཡོད་ན་བཞི་ལྔ་དྲུག་ཡོད་ན། ད་འདི་ཀྱི་མ་ཀྱི་མ་དེང་སང་པར་རྒྱག་དུས་སྐབས་སུ་ཧེང་བྱེད་ཀྱི་འདུག་ཨ་ནི་གཅིག་གི་battery བི་ལམ་སང་རྫོགས་འགྲོ་གི་འདུག་ར། སོང་ཙང་འདི་ད་དུས་ཚོད་རྫོགས་ཀྱི་འགྲོ་ར། སོང་ཙང་ད་ང་ད་ལྟ་ཕོན་iPhone ག་ལ་shift བྱེད་ད་iPhone འོ་འདི་shift བྱེད་བྱེད། ཨ་ནི་ད་ལྟ་ང་བ་ལ་ད་ལྟ་ལས་ཀ་ཞིག་འདུག་ར། བེ་ཇི་ནཱཐ་ལ་ག་ཅི་བ་འདུག་ལབ་ན། ད་ངའི་ག་ཅི་འདི་Idea SIM དཔེ་རྙིང་པ་ར། འདི་བེང་ཚང་མ་ནང་ལ་ངའི་འདི་ཁ་པར་ཨང་གྲངས་འདི་link ཡོད་ར། སོང་ཙང་ད་འདི་ངེད་ཀྱི་Jio ལ་ཚུར་བསྒྱུར་དགོས་བསམ་སོང་། ཁ་པར་ཨང་གྲངས་རང་འཇགས་བཞག་ཡ་བྱས། འདི་ད་ལྟ་སྔོན་མ་Idea ར། ད་Jio ལ་ཚུར་བསྒྱུར་ཡ་ཡིན་ར། སོང་ཙང་ད་ལྟ་དེ་ཕྱིན་མ་བེ་ཇི་ནཱཐ་ལ་འགྲོ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ནང་ད་ག་རེ་ག་རེ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་ལ་ཁྱུགས་ཁྱུགས་རོབས་རོབས་སྟོན་དགོས་ར། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ཚང་མ་དེ་ཟེར་བའི་ལས་ཀ་བྲེལ་བ་འཚུབ་འཚུབ་འདྲ་བོ་ཅིག་ཡིན་གྱི་རེད་རོ། ལོ་གསར་སླེབས་རོ་ཡོད་རོ། ཨ་ནི་ཚང་མ་གྲ་སྒྲིག་བྱེད་དུས་ཀྱི་རེད། ཨ་ནི་ག་པར་བཞུགས་ཡོད་ནས་གཟབ་གཟབ་བྱེད་རོགས་བྱེད་ལབ་ཞུ་ཡིན། ལགས་སོ། ཁ་ཐུག་མ་བེ་ཇི་ནཱཐ་འགྲོ་རོ། ཨོ་ཁེ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ད་འདུག་ཕྱིན་མར་འགྲོ་དུས་རོ་བེ་ཇི་ནཱཐ་ལ། རྣམ་པ་ཚོ་ཕར་ཚུར་འགྲོ་དུས་ག་དུས་ནས་ཧེལ་མེཊ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད་རོ། སེབ་ཊི་ཆེད་དུ་ལབ་ཀྱི་ཡོད་ད། ཨ་དེ་རེད་ཤག་གནམ་གཤིས་དཔེ་ཡག་པོ། Let's go. ཨོ་ཁེ། ད་ལྟ་ང་དེ་Jio ག་ཅིག་དེ་སླེབས་ཡོད། Jio ག་ཅིག वीडियो भी करता हूँ साथ में, है ना? ब्लॉगिंग करते हो? हाँ। ओके। ये འདི་བེ་ཇི་ནཱཐ་ལ་འདུག་Jio ག་ཅིག་ར། इसमें यहाँ पूरा सर्विस अवेलेबल है ना? हाँ, सारी जियो से रिलेटेड जो भी होगा, जितना भी। मतलब जियो नंबर चेंज करो, जियो नंबर चेंज सिम करें, नया। जियो सिम कार्ड मिलेगा, जियो का फोन मिल जाएगा, जियो का सिम कार्ड मिल जाएगा। अच्छा, पूरा मिलेगा? हाँ, तुरंत मिल जाएगा, on the spot सारी। On the spot, बढ़िया, बढ़िया। འདི་བེ་ཇི་ནཱཐ་ལ་འདུག་ར། ངེད་ཀྱི་ལོ་ཀེ་ཤན་རྣམ་པ་ཚོ་ལོ་ཀེ་ཤན་སྟོན་དགོས་ར། ཡང་དུ་མ་བྱས་ཡིན་ན། དེ་རེད། དེ་Jio འདུག་དེ། མེན་ཊར་ནིང་ཅིག་ཡོད། བྷས་སི་ཊེ་ཤན་དེ་ནས་ཐོན་གྱི་ཡོད། འོ་དེ་རེད་དེ། ངས་ད་ལྟ་ནམ་བར་ཅེན་ཇི་བྱས་བཞག་ཡིན་པ། आपका नाम क्या है? मेरा नाम सुनील है। सुनील? अच्छा, अच्छा। बढ़िया। ད་ཁོང་ཚོ་གི་ནམ་བར་ཅེན་ཇི་བྱས་ལ་ཕལ་ཆེར་ཉི་མ་གསུམ་འགོར་གྱི་རེད་ལབ་ས། ཨ་ནི་འོ་འདི་ད་ང་འདི་ས། वैसे तो मेरा जियो नंबर ऑलरेडी है एक। कोई बात नहीं, उसका कोई आठ ले सकते हो आप अपने नाम से। अच्छा, आठ ले सकते हो। हर एक कंपनी का, जियो का, बीएसएनएल का। ठीक है। Jio གི་སིམ་མི་གཅིག་གིས་སིམ་བརྒྱད་ལེན་ཆོག་ལབ་སོང་། འོ་འདི། ཡིན་ནའི་ཨ་དྷར་ཀར་ཡིན་གཅིག་མིན་གཅིག་དགོས་ར། དེ་ད་ང་འདི་བེད་སྤྱོད་ད་ལས་ཀ་ཚར་ཡོད་རེད་ར། Okay, thank you. ཨོ་ཁེ། ད་ང་དེ་སིམ་རག་སོང་། དེ་སིམ་དེ་ཨེག་ཊི་ཝེཊ་3 दिन के बाद होगा ना? हाँ, 3 दिन के बाद चालू करेंगे। अच्छा, अच्छा। Jio གི་སིམ་རག་སོང་ར། ནམ་བར་རང་འཇགས་རེད། ནམ་བར་རང་འཇགས་ར། ཨོ་ཁེ། ཨོ་ཁེ། འདི་གེ་ཊི་ཅིག་འདུག་རྣམ་པ་ཚོ་མཐོང་གི་འདུག་དེ་ལ་Mandi District Welcome You བྲིས་འདུག་དེ་ནི་ཡ། འདི་ནི་ཡ་མན་ཌི་འགོ་བཙུགས་བཙུགས་ཀྱི་ཡོད་རེད་ད། ཡིན་ནའི་ལ་ཡག་པོ་ལྟ་དུས་སྐབས་སུ་འདི་ནི་ཡ་བིར་ཡ་འགྲོ་གི་ཡོད་རེད་ད། ཡང་བིར་དེ་ཡང་ཀང་ར་ནང་འཁེལ་གྱི་ཡོད་རེད། དཔེ་ཁྱད་མཚར་རེད་ཡ། འདི་འདི་འགྲོ་སྟངས་ཤིག་འདུག་ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་འདི་ངལ་གསོ་རྒྱག་རོ། ཇུས་བཏུང་ཇུས། བུར་ཤིང་གི་ཇུས། བུར་ཤིང་བུར་ཤིང་ལེགས་རོ་ང་ཚོ་གི། འོ་འདི་ཇུས་བཏུང་རོ། ཨ་ནི་ཁོ་རང་དེ་བཟོས་ཏེ་ཤ་ཇུས། ये कहाँ से आता है गन्ना? ये पंजाब से आता है। पंजाब से? अच्छा। པན་ཇབ་ནས་སླེབས་གོ་ལ་ས་ཆག་གོ་དོ། འདི་ཁོ་མ་ཤིན་བཟོས་ཏེ། खराब हो गया? नहीं, नहीं। अच्छा, इसमें धुआं धुआं निकला ना। ཨོ་ཁེ། གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཆུ་མངར་མོ་ཅིག་བཏུང་རོགས། ཨ་ནི་ལྟ་རོགས། ཨ་རོ་རོ་རོ། ད་འགྲོ་མ་ཤེས་འདུག་ད་next video ནང་སླེབས་ད། Next video ཡོད་ན་མེད་ན་རེད་ལས་ཁོ་རང་། བིར་ནང་ལོ། གི་བདག་པོ་རེད་ལ་ཡིན་ན། White House བིར་ནང་ལོ་White House ཟེར་ཡོད། འོ་དེ་བདག་པོ་རེད་ལས། ཁང་པ་གཅིག་མ་བཟོས་མ་རེད་ད་འོ་དེ། ང་ཚོ་ཇུས་བཏུང་བསྡད་པ་དེ་ཏག་ཏག་ཨ་བུ་དང་ཐུག་སོང་། White House བདག་པོ་རེད་ལས་སྐད་ཆ་བྱ་དེ། སྐད་ཆ་བྱ་བ་བིར་ཤི་ཆ་ཐོ་རི་ཁོང་འདུག་ལ་ཤིང་ག་རེ་ག་ཚོད་ག་རེ། ང་བེས་ན་སྒྲོན་པ། ཡ་འགྲོ་ས་རེད། འགྲོ་ས་ད་ཡར་ལོ་ཡ། མི་ད་དུ་ཤ་རྣམ་པ་དུ་ཉན་པ་དུ་ཆུ་ཚོད་ང་ཚོ། ཡ་མ་ཡི་ལ་ཁོང་ཞིག་ཨོ་ཁེ། ད་ང་ཚོ་དེ་ཇུས་བཏུང་བསྡད་པ་ག་ན་ཇུས། ཨ་བུ་ཏག་ཏག་ཐུག་སོང་། ཨ་འདི་བིར། ཁོ་རང་ད་ཚང་མ་ངོ་ཤེས་ཀྱི་ཡོད་ཀྱི་ད་མང་ཆེ། ཨོ་ཁེ། ད་ང་དེ་ད་ལྟ་ག་བ་ཡོད་འགྲོ་འདུག་རྣམ་པ་ཚོ་ཧ་གོ་བར་ད་ས་ཆ་འདི་ཨ་ནི་སྔོན་མ་གི་བི་ཌིའོ་ནང་ལ་ཡོད་ར། ངའི་བི་ཌིའོ་དེ་ལ་ང་ཡོད་ད་ལྟ་དེ་ལ་བསྡད་ནས་བི་ཌིའོ་བཟོས་ཡོད་རེད། འདི་ས་ཆ་འདི་Brothers Bakery དེ་ཕོ་གསར་རྫིག་པོ་དེ་བསྡད་འདུག་ད། ག་འདྲ་འདུག་ཨ་ནི་དེང་སང་ཨོ་སི་སྡོད། ཨོ་སི་སྡོད་ཚོང་། ད་འདི་རྣམ་པ་ཚོ་ལོ་ཀེ་ཤན་ག་བར་ལབ་ན་བིར་གྱི་དཀྱིལ་མ་ཁོ་ར་རེད། གྷན་དྷི་ཅོག་དེ་འདུག་ཨ། དེ་ནི་ཚུར་སླེབས་རོ། དེ་ལ་ད་ལྟ་ང་ཚོ་རྙིང་མ་དགོན་པ་ཡོད་རེད། རྙིང་མ་དགོན་པ་གི་ཁ་ཕྱོགས་ཁོ་ར་ལ་ཡོད་རོ། ཨ་ནི་ཁོ་རང་ཚོ་ད་ལྟ་དེ་བསྡད་ས་ལྷོད་ལྷོད་བྱས། ཨ་ནི་ཝའི་ཕའི་བཙལ་ནས་ཝའི་ཕའི་བཙལ་ཡོད་རོ། ཨ་ནི་ཆ་ཚང་ཡོད་ར། ཨ་ནི་ཁོ་རང་གིས་ད་ལྟ་ཁ་སང་ཉེ་ཆར་རང་འདི་ཡག་པོ་བཟོས་འདུག་ད། ད་འདི་ན་ཀ་བར་འདི་གཅིག་བཟོས་ཤག་འདི་ད་ལྟ་དེབ་འགྲོ་ད་བུག་ཤེལ་ཕ་འགྲོ། རྣམ་པ་ཚོ་དེབ་ཀློག་མཁན་ཡོད་ན་ཡང་ལྷོད་ལྷོད་བྱས་ཀློག་ས་འདུག་ར། ཨ་ནི་ད་ལྟ་ཁོ་རང་དེ་ཕི་རེཤ་ཕི་རེཤ་ཚང་མ་བྲེ་ཌི་ད་འདི་ཆ་ཚང་ཞིག་རག་གི་རེད། ད་ད་ལྟ་ག་རེ་བཟོས་ཡོད་རེད་ན་བློ་བཟང་། ཌོ་ནཊ། ནང་ལོགས་ལ་ཡ་ཁོ་སན་དང་མ་ཕིན་བྱས། ཨ་ནི་ཌོ་ནཊ། ཌོ་ནཊ། བཟོས་ཀྱི་རེད། ད་ལྟ་པྲོ་སེ་སི་གང་རེད་བ། ཡག་ཤོས་ཡག་ཤོས་ག་རེ་འགྲོ་འདུག་ད། ཌོ་ནཊ་རེད། ཌོ་ནཊ་རེད་བ། སི་པེ་ཤ་ལི་ད་བིར་ནང་ལོགས་ལ་ཌོ་ནཊ་འདི་ལྷག་ག་རག་ཡོད་མ་རེད། འདི་ཀོན་ཕི་ཌེན་ཊི་ཡོད་རེད་ད་ཁོ་རང་ལ་རེད་བ། རེད་རེད། ཡ་ཡ། ཨ་ནི་མཉམ་དུ་ད་ལྟ་དེ་ཁོ་རང་གིས་ད་ལྟ་ཇ་བོད་ཇ་དེ་ཨ་ནི་ཧང་སང་བཟོས། རྣམ་པ་ཚོ་ཡང་བིར་བསྡད་མཁན་ཡིན་ན་ཡང་ཇ་བོད་ཇ་དང་ཆུ་ཚོད་3པ་10པ་དེ་ང་ཚོ་དེ་བ་ལ་ཡང་བཏུང་ཡས་ལུགས་སྲོལ་ཡོད་རེད་བ། ཨ་ནི་ཇ་བོད་ཇ་དང་ཨ་ནི་ཌོ་ནཊ་ཟ་ཡས་ན་ཡང་དེ་ལ་ཡོད་རེད་ད་དེ་རེད་བ། ཝེལ་ཀམ་རེད་བ། ཡ་ཡ་ལགས་སོ། ཨ་ནི་ང་ཚོ་ད་ཏིས་བསྡད། ཨ་ནི་འདུག་སེ་འགྲོ་ར། ཁྱུག་ཞིག་བསྟན་པ་དེ་ཁོ་རང་ཚོའི་ཟ་ཁང་དེ་རེད། ད་དེ་ཚོ་བྲེ་ཌི་དང་དེ་ཚོ་རེད་ཤག་བྲེ་ཌི་དང་ཀེག་འདི་ག་རེ་ཕ་ཆུ། དེ་ཀེ་རོ་ཊི་ཀེག་ཀེ་རོ་ཊི་ཀེག་ཨ་ལེ། བ་ན་ན་ཀེག་བ་ན་ན་ཀེག་འདུག་འདི་འདུག་ཨེ་པལ་པའི། ཨེ་པལ་པའི། ཨ་ནི་བྲེ་ཌི་བྱས། ད་ལྟ་འདི་ནང་ལོགས་ལ་ད་དུང་མང་པོ་སླེབས་ཡོད། ག་རེ་ཌོ་ནཊ་དང་དེ་ཚོ་ར། ད་ལྟ་བ་ར་བཟོས་ཡོད་ད་ད་ལྟ། ལགས་སོ། གཅིག་ལབ་ཡོད། ལཱསི་མེ་སེ་ཇི་གཅིག་སྤྲད་ཡོད། ཚང་མ་ལོ་ལ། དམིགས་བསལ་ད་ལྟ་བིར་ཅོན་དེ་ར་ཟུག་གི་ང་ལ་ཡ་ས་པོར་ཊི་ཡག་པོ་སྤྲད་སོང་། ཨ་ནི་ཚང་མ་ལ་ཐེང་ཀིའུ་ལབ་ཡིན། ལགས་སོ། ཨ་ནི་ད་ལྟ་དེ་ཁོ་རང་གི་ཤེལ་ཕ་ཅིག་བཟོས་ཤག་ར། འདི་ནང་ལོགས་ལ་ད་རྗེས་ནས་ད་ལྟ་ཅ་ལག་དེ་འདྲའི་བླུག་ཡ་རེད་ཤག་ར། འདི་ནི་མ་རེད་བཞིན་དེ། འདི་ང་ཚོ་རྙིང་མ་དགོན་པ་འདུག་ཟེར། ལས་ས། ཨ་ནི་དབྱར་ཁ་དེ་ལ་ཡང་སྐྱིད་པོ་ཡོད་ས་རེད་ད། རླུང་བུ་དབྱར་ཁ་ཡང་དེ་བིར་ལ་ཚ་བ་ཞེ་པོ་ཞེ་པོ་ད་ཡོད་མ་རེད་ད། ཡིན་ནའི་ལས་ཚ་བ་དེ་རླུང་བུ་སྐྱིད་པོ་རྒྱག་ཡ་བྱུང་བ་དེ་ནི་པ། འོ་འདི་རེད་ཤག་ར། ལགས་སོ། ཨོ་ཁེ། ད་ང་ད་ལྟ་གར་ཌེན་ཀེ་ཧྥེ་ལ་ཀོ་ཧྥི་ཅིག་བཏུང་བ་སླེབས་པ། ཏིས་བྱས་ནས་ཆུ་ཚོད་6པ་ལ་ང་ཚོ་ད་ལྟ་བ། ཁ་སང་ང་ཚོ་རྫོང་སར་གྱི་གདུང་སེམས་མཉམ་དུ་ལ་མུ་བི་ཅིག་འཁྲབ་ཡོད་རེད། ལྟད་མོ་ཐུང་ཐུང་ཞིག་འཁྲབ་ཡོད་རེད། འོ་འདི་སི་ཀི་རི་ནིང་བྱས་ཡོད་རེད། ཏིས་བྱས་ནས་མར་ནམ་ལངས་འགྲོ་ཡོད་རེད། དེ་ད་ག་བསྡད་ཡོད་དེ། ཨོ་ཁེ། ད་དེ་སང་ཉིན་ཡང་ཆང་ས་ཞིག་རེད། ད་ཡང་ཌི་ཛའིན་བྱས་ཏེ། ད་དེ་ནམ་ལངས་ལ་རེད། ད་སང་ཉིན་ཆང་ས་ཞིག་རེད་དོ།